ད་དེ་རང་བདག་རང་རེད། ཚར་དང་པོ་གཅིག་བསམ་བློ་འཁོར་བྱས་བསམ་བློ་འཁོར་བྱས་མིག་ཆུ་ཐོན་ཐོན་རྒྱུ་ཅིག་ཡོད་ར། ང་རང་གི་ཨ་མ་ལགས་ཀྱི་ཆུང་ཆུང་ནས་ད་ལྟ་བར་དུ་དཀའ་ལས་ང་ལ་ང་ཆེན་པོ་བཟོ་ཡ་ལ་ང་ཚོ་ཆེན་པོ་བཟོ་ཡ་ལ་འོ་ར། ཅིག་འཚོ་བ་སྐྱེལ་ཡ་ལ་འོ་ར་མི་ཚེ་སྐྱེལ་ཡ་ལ་དཀའ་ལས་དཀའ་ངལ་དཀའ་ལས་རྒྱག་རྒྱུ་དེ་ཚོ་ཧ་གོ་ཐུབ་སོང་ལབ་ཡོད་ར། ཧ་གོ་ཐུབ་དུས་ནི་ཅིག་རང་བཞིན་མེད་པ་ཅིག་དགའ་བའི་མིག་ཆུ་ཤོར་ཡ་ཡོད་ར། ད་ཆུང་ཆུང་ཆུང་དུས་ནས་ད་ཨ་མ་ལགས་ཡོད་ར། ངའི་ཨ་མ་ལགས་ཀྱིས་ད་ཅིག་དཀའ་ལས་རྒྱག་རྒྱུ་དེ་ཚོ་ཡོད་ར། དཔེར་ན་ཆུང་ཆུང་ཞིག་ལབ་པ་ཡིན་ན། ང་སློབ་གྲྭ་ནས་ཐང་ཆད་ང་སློབ་གྲྭ་ནས་མར་ཅིག་ཉིན་མོ་ཉིན་གང་ཨེག་ཊིབ་ཐང་འགྲོ་བྱས་ནང་ལོགས་སླེབས་དུས་གང་ཅིག་ཟ་ཡ་དུས་ཟ་ཡ་འགྲོ་དེ་འདྲ་འཚོལ་ག་འགྲོ་གི་ཡོད། དེ་དུས་ཨ་ནི་མཚམས་མཚམས་ཟ་ཡ་མེད་དུས་དེ་འདྲ་དཀའ་ངལ་དེ་འདྲ་ཡོད་གི་རེད། འཕྲད་གི་རེད། འཕྲད་དུས་ཨ་ནི་ཨ་མ་ལགས་ཀྱིས་ཅིག་མོ་རང་ག་ལས་ཀ་བྱས་ནས་སླེབས་དུས་ལས་ཀ་བྱེད་དུས་པ་མི་གཞན་པ་ནང་ལ་མི་ལ་རྒྱུག་པ་འགྲོ་དུས་ཅིག་ཟ་ཡ་འདྲ་བོ་དེ་འདྲ་ཨམ་བག་ནང་ལ་ཅིག་བག་ལེབ་འདྲ་བོ་དེ་འདྲ་བདག་ནས་སླེབས་རྒྱུ་དེ་ཚོ་ཁྱེར་སླེབས་སྤྲད་རྒྱུ་དེ་ཚོ་དྲན་དུས་ཡོད་ར། ཅིག་རང་བཞིན་མེད་པ་ཅིག་མིག་ཆུ་ཐོན་སླེབས་ཡོད་ར། དེ་ཐོན་སླེབས་དུས་ཨ་ནི་གཞི་ནས་ཅིག་བསམ་ཡ་ཡོད་ར། འོ་ད་དེ་རིང་ཀུན་དགའ་ཁྱོད་རང་ལ་ཅིག་ཨ་མའི་གི་ཁ་ལོ་ར་བཀའ་དྲིན་ལབ་དགོས་རེད། ཨ་མའི་གི་བརྩེ་བ་ལབ་དགོས་རེད། དེ་དྲན་དྲན་ཡ་དེ་སླེབས་བཞག་ལབ་ཡ་ཡོད་ར། དེ་གི་དངོས་གནས་དགའ་བོ་ཞེ་དྲག་བྱུང་སོང་། གནོད་འཚེའི་རིགས་ཁས་ལེན་རྗེས་ལ་ཐ་མག་ཐ་མག་མཉམ་དུ་ནི་ཨ་རག་ཨ་རག་མཉམ་དུ་ནི་ཝིཌ། ཝིཌ་ལས་ནི་ལྷག་ནི་ད་ག་ལབ་དགོས་རེད། དེ་སྨན་ཟ་ཡ་ལབ་ཡ་རེད། དེ་བྷ་རའུན་ཤུ་གར། དེ་དུས་ད་ག་ལབ་དགོས་རེད། ཅིག་སོ་སོ་གིས་ཅིག་སྣང་བ་སྐྱིད་པོ་བཟོ་ཡ་བྱོས་ར། སེམས་པ་ནང་ལ་དེ་འདྲས་ཅིག་དཀའ་ངལ་འདྲ་མི་འདྲ་དེ་འདྲ་ཡོད་སླེབས་པ་དེ་ཧ་མ་གོ། ཨ་ནི་སེམས་པ་སྐྱིད་པོ་བཟོ་དགོས་དེ་གལ་ཆེན་པོ་ཞིག་མཐོང་བྱས། ཨ་ནི་རོགས་པ་སྣང་བ་སྐྱིད་པོ་ཟ་བྱས་སྣང་བ་སྐྱིད་པོ་བསྡད་རྒྱུ་དེ་འདྲ་མཐོང་། ལམ་སང་བ་ལ་ཟ་ངེས་བྲོ་ཡ་བྱོས། ཆུང་ཆུང་ཁོ་རང་ནས་ད་དེ་ཅིག་བསམ་བློ་དེ་མགོ་ཚོས་དུས་ཡོད་ར། ཕ་མ་རྟག་པར་རྩོད་རྒྱག་རྒྱུ་འདྲ་བོ་དང་འཁྲུག་པ་རྒྱག་རྒྱུ་འདྲ་བོ་དེ་འདྲ་ཡོད། དེ་འདྲ་མང་པོ་མཐོང་མྱོང་ཡིན་ཡོད་ར། དེ་རྗེས་ལ་ག་ལེ་ག་ལེ་ག་ལེ་ཡར་སེ་ཡར་སེ་སླེབས། ཨ་ནི་ཕ་མ་ཁ་བྲལ་རྒྱུ་ཡི་མིག་མདུན་ཁོ་ན་མཐོང་སོང་ཡ། དེ་ཡིན་དུས་ཨ་ནི་འཛིན་གྲྭ་ག་ལེ་ག་ལེ་འཛིན་གྲྭ་བདུན་པ་བར་དུ་སླེབས་ཤུལ་ནས་ང་ལ་ག་ལབ་དགོས་རེད། བསམ་བློ་ག་དུས་ནས་ཅིག་ཕ་མ་ཁ་བྲལ་དུས་ནང་ལ་དམིགས་བསལ་དཔལ་འབྱོར་དཀའ་ངལ་ཡོད་ཤུགས་ཆེན་པོ་འཕྲད་མྱོང་ཡོད། དེ་ཡིན་དུས་ཨ་ནི་ནང་ལ་ཐབས་ཅིག་གང་མགྱོགས་མགྱོགས་དཔལ་འབྱོར་དཀའ་ངལ་དེ་ག་ལབ་དགོས་རེད་སེལ་ཐབས་བྱེད་དགོས་འདུག་ལབ་ཀྱི་བསམ་བློ་ཡོད་ར། དུས་ལས་སྔོན་ལ་འཁོར་ལས་དེ་མང་པོ་དཀའ་ངལ་འཕྲད་མྱོང་། མཉམ་དུ་ཨ་ནི་ཨ་མ་ཕྱོགས་ས་ཆ་གཅིག་ལ་བསྡད་དགོས་རེད། པ་ཕ་ས་ཆ་གཅིག་ལ་ཁ་བྲལ་བསྡད་དུས་ནི་ཅིག་ག་དུས་ནས་ཕ་མ་གཉིས་ཀ་མཉམ་དུ་ཡོང་ན་བསམ་ཡས་ཡོད་ར། དེ་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་མྱོང་། ཚར་དང་པོ་ཟ་དུས་ད་ཚོར་བ་སྐྱིད་པོ་འདྲ་བོ་དེ་མི་འདུག་ཚོར་བ་ག་ལབ་དགོས་རེད། བད་ཁོ་རང་དཀའ་ངལ་འཕྲད་སོང་ཤུགས་ཆེན་པོ་ཅིག་ག་ལེ་ད་དེ་དེ་འདྲ་འགོ་ཚུགས་དུས་དེ་གནས་སྐབས་ཀྱི་རེད་ཤག་ལབ་ཡོད་ར། Short term gratification། གནས་སྐབས་ཀྱི་བདེ་བ་རེད་ཤག་ལབ་དེ་འགོ་ཚུགས་འདུག་དེ་རིང་འདི་ལ། ངེད་ཀྱིས་ཧ་ལམ་ལོ་18་ལྷག་ཙམ་བེད་སྤྱོད་བྱས་ཡིན་གནོད་རྫས་རིགས་དེ། དམག་མི་ནང་ལ་ད་དམག་མི་ནང་ལ་བསྡད་ཤུལ་རིང་ལ་ད་གནོད་རྫས་རིགས་དེ་ད་རུང་གང་ལས་མང་ང་ཅིག་བེད་སྤྱོད་བཏང་ཡག་གི་གོ་སྐབས་རག་སོང་། གང་ཡིན་ཟེར་ན་དམག་མི་ནང་ལ་ང་རང་གི་ཅིག་སོ་སོ་གི་ལས་ཀ་ང་རང་ལས་ཀ་ལ་ནས་ད་གཞས་བཏང་ཡག་ལ་གཅིག་པུ་ཅིག་རེད། ཟུར་ལ་གཞས་འདྲ་བོ་བཏང་ཅིག་སྦྱངས་བསྡད་དུས་དུས་ཚོད་སྟོང་པ་མང་པོ་དཔེ་རག་གི་འདུག་དེ་དུས་ནི་དེ་ལས་མང་ང་བེད་སྤྱོད་བཏང་ཡག་གི་བསམ་བློ་དེ་འདྲ་སླེབས་བྱས་བེད་སྤྱོད་མང་པོ་བཏང་མྱོང་། དེ་ལས་མང་རུ་འགྲོ་མྱོང་། ད་དེ་འདྲ་བར་དུ་གནོད་རྫས་རིགས་བེད་སྤྱོད་བཏང་ནས་དཀའ་ངལ་གཅིག་པུ་ཅིག་རེད་ཤག་ད་དཀའ་ངལ་རྐྱང་རྐྱང་རེད་ཤག་ད་དཀའ་ངལ་ནང་ནས་དཀའ་ངལ་ཁ་ཤས་ཤིག་ཞུས་པ་ཡིན་ན། ད་མི་ཚེ་ནང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་མ་མྱོང་། དེ་འདྲའི་ལམ་ཁ་ལ་སླེབས་མྱོང་། ལམ་ཁ་ལ་སློང་རྒྱག་ལ་སོགས་པ་སློང་རྒྱག་ལ་སོགས་པ་དང་། སློང་ཕལ་ཆེར་ཟླ་བ་གསུམ་སློང་རྒྱག་ཡིན། རྡ་རམ་ས་ལ་མེག་ལོར་གན་ཇི་ལ། ནང་བཅོམ་མྱོང་ཡོད་ར། གནོད་རྫས་རིགས་ནང་ལ་ཚུད་རྗེས་ཚུད་དུས་ཨ་ནི་ཅིག་དེ་གི་ག་ལབ་དགོས་རེད། མི་ལ་བད་ཁོ་རང་ད་ལྟ་རང་དགོས་འདུག་ལབ་དེ་ཆགས་འདུག་ཨིམ་པེ་ཤན་ཞུ་ཆགས་དུས་ཨ་ནི་ནང་བཅོམ་མྱོང་། རྐུ་མ་རྒྱག་མྱོང་། མི་ལ་ད་མགོ་བརྡ་མང་པོ་གཡོག་མྱོང་། མི་ལ་ག་ལབ་དགོས་རེད། མི་ལ་ཅིག་བེད་སྤྱོད་བཏང་ཡག་ཆེད་དུ་མགོ་བརྡ་མང་པོ་གཡོག་མྱོང་། ཨ་ནི་མང་པོ་ཡོད། དཀའ་ངལ་ཆེན་པོ་དེ་འདྲ་ལབ་པ་ནི་འདི་དེ་ཐོན་དགོས་ཡ་འདི་ལབ་ན་ཅིག་ག་འདྲས་ལབ་དགོས་རེད། ད་དེ་ཅིག་ད་ག་རང་མུ་མཐུད་བསྡད་ན་ད་ཡོང་ས་ཁོ་རང་མ་རེད་ཤག་ལབ་ཡ་ཡོད་ར། ཅིག་ད་འདི་ཡིན། ཨ་ནི་མང་པོ་ཅིག་ཡོད་ར། ད་འདི་ལ་རྒྱབ་ལོགས་ལ་ཅིག་འགྱུར་བ་འགྲོ་དགོས་འདུག་ལབ་ཡ་ཅིག་ཡོད་ར། ཅིག་ཅེན་ཇི་མ་བྱེད་དགོས་འདུག་ལབ་ཡ་ཅིག་མི་འདུག་ཨོབ་ཤན་ཁོ་རང་ད་མི་ཚེ་ནང་ལོགས་ལ་ཧ་ལམ་ཧ་ལམ་ཚང་མ་ཅིག་ཡོད་རྒྱུ་ཅིག་ཡོད་ར། མེད་པ་ཆགས་ཚར་བཞག་ཡོད། ཨ་ནི་ལྷག་མི་འདུག་ཅིག་མི་ཚེ་ནང་ལ་མེད་པ་ཆགས་ཡ་འདྲ་བོ་ཅིག་ཡོད་ར། དེ་ཡིན་དུས་ཨོབ་ཤན་ཁོ་རང་རང་མི་འདུག་ཨ་ནི་འགྱུར་བ་འགྲོ་ཡ་མ་ཞིག་ཡོད་ར། འགྱུར་བ་བཏང་ཡ་ལ་དཀའ་ངལ་འགྲོ། ད་འདི་སོ་སོ་གི་ཅིག་དང་ཤོས་འདི་ལ་སོ་སོ་བསམ་བློ་བཏང་སྟངས་འདི་ལབ་དགོས་ར། སོ་སོ་བསམ་བློ་བཏང་སྟངས་དང་འཚོ་བ་དང་སོ་སོ་གི་ག་ལབ་དགོས་རེད། སྤྱོད་པ་འདི་ལ་ཅིག་དོ་སྣང་སྤྲད་དེ་ཡོད། དཀའ་ངལ་ཆེན་པོ་ཤུགས་ཆེན་པོ་འཕྲད་འཁྲུག་བསྡད་ཡ་ཅིག་ར། དོ་སྣང་འདི་མགོ་མ་ཚོས་ཡ་ཅིག་ཡོད་ར། དེ་གིས་ང་ལ་གནོད་ཀྱི་འདུག་དེ་གནོད་ཀྱི་ཡོད་པ་དེ་ཧ་གོ་གི་རེད། ཡིན་ནའི་འདི་གི་གནོད་འདི་ལ་ཅིག་ཡོད་ར། དེ་ལ་དེ་ག་འདྲས་ཐོན་དགོས་འདུག་ལབ་ཅིག་ དོན་འདི་ད་དོན་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་དཔེ་མང་པོ་ཚོར་གྱི་འདུག་ཡ། ཚོར་བ་ཤུགས་ཆེན་པོ་དཔེ་སླེབས་མྱོང་སླེབས་ཀྱི་འདུག་ཡིན་ནའི་ད་འདི་ལ་ག་འདྲས་ཅིག་གདོང་ལེན་བྱེད་དགོས་རེད། འདི་དཀའ་ངལ་འདི་འདུག་ད་དེ་ལའང་འདི་འདྲས་ཚར་ཁ་ཤས་ཐོན་མྱོང་། དཔེར་ན། ཨེག་སི་པར་ཊི་དེ་ཚོ་གིས་ལབ་པའི་གཞིར་བཟུང་ཧེ་ལུ་སི་ནེ་ཤན་ལབ་ཡ་འདྲ་བོ་དེ་འདྲས། ཧེ་ལུ་སི་ནེ་ཤན་ཐོན་མྱོང་། ཕལ་ཆེར་ཟླ་བ་གཅིག་ཙམ་རིང་ང་ལ་ཡོད་ར། རྦད་ཁོ་རང་ཅིག་མངོན་སུམ་ཁོ་རང་ནང་ལ་མེད་སྐྱོ་དེ་འདྲས། རི་ཡ་ལི་ཊི་ལ་མེད་སྐྱོ་འདྲ་བོ་དེ་འདྲས་འཕྲད་མྱོང་། ཧེ་ལུ་སི་ནེ་ཤན་ལ་ང་ལ་ག་འདྲས་འདྲ་བོ་འཕྲད་སོང་ལབ་ན། ཅིག་སྐར་མ་དེ་ཚོ་ང་མཉམ་དུ་དགོང་དག་སྐད་ཆ་བཤད་རྒྱུ་འདྲ་བོ་དང་། ཤིང་སྡོང་དེ་ཚོ་སྐད་ཆ་བཤད་རྒྱུ་འདྲ་བོ་དེ་འདྲས་ཡོད་ར། དེ་འདྲས་འདྲ་བོ་དང་། ཅིག་ག་དུས་ནས་ཅིག་ཡང་མི་གི་ཕར་ཕྱོགས་མི་གུ་རུབ་མི་ཏིས་ཕར་ལ་གུ་རུབ་ཁ་ཤས་ཤིག་བསྡད་ཡོད་ན་ངའི་སྐོར་ལ་ཅིག་ལབ་ཀྱི་ཡོད་ས་རེད་འདྲ་བོ་དང་། ཡང་མིན་ན་ང་ལ་གསལ་ཁ་སླེབས་ཀྱི་འདུག་འདྲ་བོ་དེ་འདྲ་ཡོད་ར། འདྲ་མི་འདྲ་དེ་འདྲ་ཅིག་དེ་རིང་ཉིན་མོ་དེ་ཏིས་གོ་ཚོད་དུས་ད་འདི་ཕར་འཁྲུལ་རྒྱུ་རེད་ཤག་ཅིག་ལ་སེམས་འཁྲུལ་ཡ་ཅིག་ར། དེ་དཀའ་ངལ་ཤུགས་ཆེན་པོ་འཕྲད་མྱོང་། ད་དེ་རིང་ཉིན་མོ་འདི་ལ་ག་ཚོད་དྲང་པོ་ཞུས་ཡོད་ན་ཧ་ལམ་ཧ་ལམ་ངེད་ཀྱི་ཅིག་བྱེད་ཕྱོགས་ནུས་འབྲས་ཚང་མ་ལ་ངེད་ཀྱི་ད་གཙོ་བོ་ཆེ་དེ་ཚོ་ལ་ངེད་ཀྱི་ལས་ཀ་བྱེད་ཚར་ཡིན་བསམ་གྱི་འདུག་ཡོད་ར། ཡ་དེ་ལབ་དགོས་དོན་དག་དེ་ག་རེ་ཡིན་ལབ་ན་ཞེ་དྲག་འགྱོད་པ་མེད་བསམ་གྱི་འདུག་ད། ཡ་ཡིན་ནའི་ཅིག་ཅིག་ལབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཡང་ཅིག་སྔོན་མ་རྨ་རྙིང་པ་ཅིག་ལབ་ཡོད་ར། རྨ་རྙིང་པ་རྨ་གསོ་རྒྱུ་ཅིག་ཡང་དགོས་ནི་བྲོས་ཡ་དེ་དེ་མཚམས་མཚམས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ག་རེ་དྲན་གྱི་འདུག་ལབ་ན། ད་དེ་དུས་མགོ་མ་ཚོས་དུས་ཕ་མ་ལ་ལག་པ་རྒྱག་མཁན་བྱོས་ར། འོ་དེ་ང་ཡང་སེ་ཡང་སེ་དེ་སྐད་ཆ་དེ་ང་ལ་དཀའ་ངལ་མང་པོ་ཅིག་ནང་ནས་དེ་དཀའ་ངལ་དེ་ང་ལ་ཤུགས་ཆེ་ཤོས་ཅིག་མཚམས་པ་དང་ཡང་དེ་བསྔོ་བ་དང་ཡང་སྐད་ཅིག་ཡོད་ར། ཅིག་བདེ་བོ་མེད་རྒྱུ་འདྲ་བོ་ཅིག་དེ་ཚོར་གི་འདུག་ཡིན་དང་མིན་ཡིན་ར། ཨ་མ་ལགས་ལ་ག་རེ་ཞུ་ཡས་ལབ་ན་ད་དངོས་གནས་ལན་ཡིན། ད་དེ་རིང་ཉིན་མོ་དེ་ལ། རྒྱུ་མཚན་མང་པོ་ཅིག་ཡོད་རེད། ད་ང་རང་ཅིག་ག་ལབ་དགོས་རེད། ཅིག་སོ་སོ་ཅིག་བྱེད་ཡ་ཡིན་ལབ་ཡ་ཅིག་ཡོད་རེད། སོ་སོ་ཅིག་ཡར་རྒྱས་འགྲོ་དགོས་འདུག་ལབ་ཡ་ཅིག་ཡོད་རེད། སོ་སོ་ལ་ཅིག་སོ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 ་ལ་ཕན་ཐོགས་དགོས་འདུག་ལབ་ཡ་དེ་གཙོ་བོ་དེ། ད་ང་མི་གཞན་པ་འཛམ་གླིང་གཞན་པ་མི་གཞན་པ་ལ་དེ་ཞེ་དྲག་ཞེ་དྲག་ང་དེ་ང་ཞུ་ཐུབ་ས་མ་རེད་ཡ། ཨ་ནི་གཙོ་བོ་དེ་ང་ཨ་མ་ལགས་ད་སྨན་ཨ་མ་ལགས་ཞུ་ཤེས་རེད། ང་ལ་ཅིག་ཨ་མ་ལགས་ཀྱི་ཐུགས་ལ་ཡོད་ར། ངའི་བུ་ཀུན་དགའ་འགྱུར་བ་ཕྱིན་ཡོད་ལབ་ཡ་ཅིག་ཡོད་ར། དེ་ངའི་ག་ཅིག་ག་ལབ་དགོས་རེད། ད་ཅིག་དམིགས་ཡུལ་ཆེ་ཤོས་རོགས་ལས་ནས་ཅིག་བྱེད་དགོས་ཡ་དང་ཤོས་རོགས་ཅིག་ཆགས་བསྡད་ཡོད། ཀུན་ཕན་གྱི་དང་ཤོས་འདི་ལ་གོ་སྐབས་ལབ་ར། ང་ལ་གོ་སྐབས་ཅིག་ང་འདྲ་བོ་མི་ཅིག་ལ་ཅིག་ག་ལབ་དགོས་རེད། གོ་སྐབས་གནང་བ་འདི་ལ་ཐུགས་རྗེ་གནང་ལབ་ཡ་དེ། གོ་སྐབས་ཀྱི་གནང་བ་འདི་ལ་ཐུགས་རྗེ་གནང་ནི་ཀུན་ཕན་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཕན་ཐོགས་ཡ་འདི་ལ་དྲང་པོ་ལབ་ན་ང་ལ་འགྱུར་བ་འགྲོ་ཡ་བཏང་དགོས་ཡ་སྐོར་གསུམ་མ་ཞིག་མི་འདུག་ཅིག་བསམ་བློ་བཏང་སྟངས་དང་འཚོ་བ་དང་ཅིག་ག་ལབ་དགོས་རེད། སོ་སོ་སྤྱོད་པ་ལ་ངོ་ལ། ད་དེ་རིང་ཉིན་མོ་འདི་ལ་འདི་ག་ཞིག་ཆགས་དགོས་ཅིག་ང་དེ་རིང་ཉིན་མོ་འདི་ང་ཁྱད་པར་འདི་ལབ་པ་འདི་སོ་སོ་རང་གི་ང་ཁྱད་པར་ཕྱིན་ཡོད་བསམ་གྱི་འདུག་དོ་སྣང་ལ་མི་གནས་རེད། སོ་སོ་བསམ་བློ་བཏང་སྟངས་འདི་ནས་རེད། དེ་ཀུན་ཕན་བཀའ་དྲིན་ཡིན་བསམ་གྱི་འདུག་ཡོད་ར། པཱ་ལགས་ཀྱི་ཟླ་བ་ཚེ་རིང་དང་། དེ་ལ་ལས་བྱེད་དང་། ནད་པ་ཚང་མ་དང་དེ་ལ་ཝོ་ལན་ཊི་ཡར་སི་ཊབ་དམིགས་བསལ་གྱི་སའི་ཀོ་ལོ་ཇི་སེམས་ཁམས་ག་ཅིག་ཁོ་རང་ཚོ་སློབ་སྦྱོང་བྱས་ནས་སླེབས་མཁན་དེ་ཚོ་ཁོང་ཚོ་བརྒྱུད་ནས་ང་ལ་མང་པོ་ཅིག་ཕན་ཐོགས་སོང་། དེ་བསམ་བློ་བཏང་སྟངས་ཡིན་ནའི་རེད། སོ་སོ་འཚོ་བ་ལ་ཡིན་ནའི་རེད། ཅིག་སྤྱོད་པ་ལ་ཡིན་ནའི་རེད། དེ་འདུག་སེ་ཕན་ཐོགས་སོང་ང་ལ། ད་དེ་རིང་ཉིན་མོ་འདི་ལ་ང་རང་འདུག་ཅིག་ད་ལྟ་བར་དུ་ལབ་པ་ར། ང་འགྲིག་ཤག་བསམ་ཡས་བསམ་གྱི་འདུག་ང་རང་མི་ཚེ་འགྲིག་ཤག་བསམ་ཡས་བྱོས་ར། དེ་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་བྱེད་ཐུབ་ན་ད་ང་རང་ད་ཀུན་ཕན་ཐོག་ནས་དཔལ་འབྱོར་ཐོག་ནས་བྱེད་ཐུབ་ན་ད་ཡག་ཤོས་རེད་ར། དེ་མ་བྱུང་བ་ཡིན་ན་ཅིག་ལམ་སྟོན་བྱེད་ལོག་ར། ཅིག་སློབ་སྦྱོང་གི་བརྒྱུད་ནས་རོགས་པ་བྱེད་ཡ་ཅིག་དེ་སློབ་སྦྱོང་གི་ལམ་སྟོན་བྱས་ཏེ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་ངའི་ལས་འགན་འདི་ད་ལྟ་དེ་ཀེམ་ར་ལ་བཤད་པ་ནང་བཞིན་ཨེག་སི་པི་རི་ཡན་སི་ལབ་པ་ར། ང་རང་གི་ལའིབ་ནང་ལོགས་ལ་ཅིག་ཝར་སི་ཨེག་སི་པི་རི་ཡན་སི་ལབ་པ་ར། ནི་ག་རེ་སྦྱང་རྒྱུ་དེ་སོ་སོ་ངེད་ཀྱི་དཀའ་ངལ་འཕྲད་རྒྱུ་དེ་ནི་ག་རེ་སྦྱང་ཡིན་པས། དེ་སྒང་ལ་ལས་ཀ་ག་འདྲས་བྱེད་ཡིན་པས་ལབ་བྱོས་ར། ལས་ཀ་ག་རེ་ག་རེ་བྱེད་ཡིན་པས། དེ་ཨ་ནི་ནད་པ་གསར་པ་ལེན་མཁན་དེ་ཚོས་ར་ཁོ་རང་ཚོ་ལ་ཨ་ནི་ཅིག་ཨོ་པན་ཨབ་བྱ་ཡ་ལ་སེམས་ཤུགས་སྤར་ཡ་ལ་སོགས་པ་དང་ད་ལམ་སྟོན་པ་ཞིག་གི་ད་ང་རང་དམིགས་ཡུལ་ག་རེ་ཡིན་ལབ་པ་ཡིན་ན། མུ་མཐུད་ནས་ད་རིང་ཉིན་མོ་འདི་ལ་ཀུན་ཕན་ནང་ལོགས་ལ་ད་མི་14 15 20བར་ལ་ཁོ་རང་ཚོ་ལ་ལམ་སྟོན་བྱེད་པ་ནང་བཞིན་དེ་ལས་གང་མི་མང་ལ་ཕན་ཐོགས་ཡ་ཅིག་ཡོད་ར། མི་གཉིས་གསུམ་བཞི་ལྔ་ག་ཚོད་མང་ང་ལབ་ར། ག་ཅི་ནས་ལབ་པ་ཡིན་ན་ད་དེ་རིང་ད་ལྟ་བར་དུ་དེ་རིང་ཉི་མ་བར་དུ་འཚོ་བ་དེ་སྐྱིད་ཤོས་རེད་ཤག་ཅིག་སོ་སོ་ནང་བཞིན་ནད་པ་ཅིག་ལ་སོ་སོ་གི་ཅིག་འཚོ་བ་བརྒྱུད་ནས་ལབ་ར། འཚོ་བ་བརྒྱུད་ནས་བཤད་ནས་ཕར་ཕྱོགས་ལ་བསླབ་བྱ་བརྒྱུད་ནས་ཕར་ཕྱོགས་དྲག་རྒྱུ་ཅིག་མཐོང་འདོད་ཡོད་ར། དེ་འཚོ་བ་དེ་དངོས་གནས་སྐྱིད་པོ་ཡིན་དུས་ལབ་ར། སྐྱིད་པོ་འཚོ་བ་དེ་ཡིན་དུས་ང་ཚོར་གི་འདུག་ཡག་པོ་དཔེ་ར། དེ་ཡིན་དུས་དེ་མུ་མཐུད་ནས་བྱེད་ཡ་ཅིག་ཡོད་ར། ང་ཅིག་དམིགས་ཡུལ་ད་ག་རང་ཡིན། ད་འདི་རེད། དྲང་པོ་བཤད་པ་ཡིན་ན། དེ་ནི་མ་ཐོན་ཡ་གཅིག་འདི་ནང་ལོགས་འདི་བསྡད་ཡ་དེ་ཚོགས་པ་སྤྱི་ཚོགས་གཅིག་རེད་ར། མ་ཐོན་ཡ་དེ་སྤྱི་ཚོགས་གཅིག་རང་རེད། དེ་ཡིན་དུས་གཙོ་བོ་དེ་དང་པོ་སོ་སོ་ སོ་སོ་རང་འགྱུར་བ་འགྲོ་ཡ་བྱོས་ར། ང་འགྱུར་བ་འགྲོ་ཡ་ཡོད་ན་བརྟན་པོ་འགྱུར་བ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་བ་ནས་འགྱུར་བ་འགྲོ་དགོས་ཡ་དེ། རྩ་བ་ནས་འགྱུར་བ་འགྲོ་དགོས་ཡོད་ན་སྤྱི་ཚོགས་ག་འདྲས་ཡོད་ནའི་ང་ཚོར་ཐུབ། ང་འཚོ་བ་སྐྱེལ་ཐུབ་ཀྱི་རེད་བསམ་ཡ་བྱོས་ར། དེ་བསྡད་ཐུབ་ཀྱི་རེད་བསམ་གྱི་འདུག་ཡོད་ར། ཨ་ནི་གལ་སྲིད་སོ་སོ་ལ་དཀའ་ངལ་མེད་ན་སོ་སོ་རྩ་བ་ནས་ལས་ཀ་ཅིག་དངོས་གནས་ཁོ་རང་ཅིག་ཟིན་ཚར་ཡོད་ན། སྤྱི་ཚོགས་ག་འདྲས་མོ་ག་འདྲས་ཡིན་ནའི་ཅིག་ཡོད་ར། ཨ་ནི་གསུང་ཆོས་ནང་ནས་གསུང་གི་ཡོད་ར། ཅིག་སེམས་ཀྱི་ཞི་བདེ་ལབ་ཡ་དེ། ནང་ནས་ནང་ལོགས་ཀྱི་སོ་སོ་ནང་ནས་བསྡད་ཐུབ་ཡ་དེ་གལ་ཆེན་པོ་ལབ་དགོས་ར། ང་ཚོ་གི་ཅིག་ཡག་རི་ཀ་ཝ་རི་ལབ་ནས་ད་ག་རང་རེད། ནང་ནས་སོ་སོ་ར་ཏག་ཏག་བསྡད་ཐུབ་དགོས་ལབ་ཡ་བྱོས་ར། གཞན་པ་ག་རེ་མོ་ག་རེ་ཡིན་ནའི་ག་འདྲས་མོ་ག་འདྲས་ཡོད་ནའི་ཡོད་ར། དེ་རེད་བསམ་གྱི་འདུག་ད་མང་པོ་དཔེ་འཕྲད་ཀྱི་རེད། དཀའ་ངལ་འདྲ་མི་འདྲ་ཡོད་ར། ཕྱོགས་མང་པོ་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཆུང་ཆུང་ཅིག་ཞུ་བ་ཡིན་ན་དང་ཤོས་དེ་ལ་ད་ནང་མི་སུ་དང་སུ་རང་འགྲོ་གི་ཡོད་ནའི་ལམ་སང་ཊ་རསི་ཊི་དེ་མ་བྱེད་ཡ་བྱོས་ར། ལམ་སང་ཁོ་དོགས་པ་འགྲོ་ས་དེ་དོགས་པ་ལབ་དགོས་ར། ཌའུ་ཊི། ཌའུ་ཊི་གིས་ཨ་ནི་རང་འཇགས་འགྲོ་ཡ་ལ་གཅིག་ཆགས་ཀྱི་རེད། གཉིས་པ་དེ་ལ་ད་ཚོགས་པ་ནང་ལ་མི་སྐད་ཆ་བཤད་མཁན་ཁ་ཤས་ཀྱིས་ལམ་སང་སེམས་ཤུགས་སྤར་ཡ། མི་ལ་སེམས་ཤུགས་སྤར་ཡ་ཚབ་ལ་སེམས་ཤུགས་བཅག་མཁན་དེ་འདྲ་ཡོད་ཡོད་པར། སྤར་མཁན་ཡོད་ན་བཅག་མཁན་ཡོད་ཡོད་པར། སེམས་ཤུགས་བཅག་མཁན་གཅིག་གཉིས་ཀྱིས་བྱས་ནས་ད་ཁྱོད་ཡོང་བསམ་ཁྱོད་ཡོང་གི་རེད་འགྲོ་ཅིག་ད་ཟླ་བ་ལྔ་གཙང་མ་བསྡད་ནས་སླེབས་ར་འགྲོ། ད་ཡང་ཉི་མ་ཁ་ཤས་ཅིག་ལ་གཏོང་གི་ར་ལ་དེ་འདྲ་རུ་ལབ་དུས་གང་ལ་ལམ་སང་སེམས་ཤུགས་ཆག་འགྲོ་ཡ་བྱོས་ར། དེ་འགྲོ་དང་དེ་འདྲ་མང་པོ་ཡོད་ར། ད་ཅིག་ཐེང་ཀིའུ་ལབ་ནི་ཐེང་ཀིའུ་ལབ་ར། བཀའ་དྲིན་བསམ་ཤེས་བྱེད་ནི་དུས་ཚོད་མི་འདུག་ང་ལ་བཀའ་དྲིན་བསམ་ཤེས་ག་ཅིག་ཡོད་ར། མི་གྲངས་ཀ་བརྒྱབ་ན། ཅིག་ད་ལྟ་བཀའ་དྲིན་བསམ་ཤེས་ཉི་མ་དེ་རིང་ཉི་མ་ཉིན་གང་ང་བཀའ་དྲིན་བསམ་ཤེས་བྱས་ན་ང་བཀའ་དྲིན་བསམ་ཤེས་བྱས་ན་རྫོགས་ཡ་མི་འདུག་སང་ཉིན་བསམ་བློ་བཏང་ནས་རྫོགས་ཡ་མི་འདུག་ཡིན་ནའི་འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཡོད་ར། ཡིན་ནའི་མི་ཁ་ཤས་ཤིག་ལ་ང་བཀའ་དྲིན་བསམ་ཤེས་བྱེད་ཡ་སུ་སུ་ཡིན་ལབ་པ་ཡིན་ན་ང་རང་མི་ཚེ་ནང་ལ་དང་ཤོས་དེར་དེ་རིང་ངའི་ཨ་མ་ལགས་ཡོད་ར། ངའི་ཨ་མ་ལགས་ལ་བཀའ་དྲིན་བསམ་ཤེས་རྩ་བའི་བླ་མ་ཡོད་རེད་ར། ཨ་ནི་ཨ་ཅག་གཡང་འཛོམས་ཡོད། རྡ་རམ་ས་ལ་རང་ལ་པན་ཀེག་ཡོད་རེད། ཨ་ནི་རིན་ཆེན་ལགས་ཡོད་རེད། བླ་མ་བློ་བཟང་། སྤྱི་འཐུས་ཟླ་བ་ཚེ་རིང་ལགས་ར། ཨ་ནི་ཝོ་ལན་ཊི་ཡར་ཀའུན་སི་ལར་དབང་མཚོ་མོ་ལགས། ངག་དབང་མཚོ་མོ་ལགས། ངག་དབང་དཔལ་སྒྲོན་ལགས། ཨམ་ཆི་ལགས། དང་ཁ་ལོ་རེ་ནི་རི་ཀ་ཝ་རི་ཨེ་ཌིག་ཀུན་ཕན་འདི་ནས་མར་ཐོན་ནི་དྲག་སྐྱེད་ཕྱིན་དང་ཕྱིན་བཞིན་པ་ནད་པ་ཚང་མ་དང་། ཨ་ནི་ད་ཁ་ལོ་རེ་དེ་རིང་ཉིན་མོ་འདི་ལ་དེ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡིན། तिमीबाट टाढा हुन।